ཚང་མ་བཀྲ་ཤིས་བདེ་ལེགས། ནི་དེ་རིང་ངེད་ཀྱི་སློབ་ཚན་ག་པར་འགྲོ་ཡ་ལབ་ཟེར་ན། ཁ་སང་ང་ཚོ་127་འགྲོ་ཚར་བ། ད་128་ནས་མར་འགོ་བཙུགས་ནས་ངས་འགྲོ་གི་རེད་བ། ད་128་དེ་ག་རེ་ལབ་ཟེར་ན། 我的表是两点钟。我的表ལབ་ཟེར་ན་ངེད་ཀྱི་ཆུ་ཚོད་ལོ། ནམ་རྒྱུན་ང་ཚོ་表ལབ་ཟེར་ན་ལག་པ་ལྟ་ཡའི་ཆུ་ཚོད་ཞུ་ར་དེ་ལ་གོ་དགོས། 是ལབ་ཟེར་ན་རེད་བ། 两点钟ལབ་ཟེར་ན་ཆུ་ཚོད་2་པ་ལ་གོ་དགོས། ད་我的表是两点钟ལབ་ཟེར་ན་ངེད་ཀྱི་ཆུ་ཚོད་དེ་2་པ་རེད་ཤག་ཆུ་ཚོད་2་པ་རེད་ཤག་ལོ། འགོ་ཚུགས་ས། ཨོ་ཁེ། ད་དེ་གོ་ལ་129་དེ་ག་རེ་ལབ་ཟེར་ན། 我的表快了2分钟。我的表ལབ་ཟེར་ན་ངེད་ཀྱི་ཆུ་ཚོད་རེད་བ། 快了ལབ་ཟེར་ན་མགྱོགས་པ། མགྱོགས་རུ་འགྲོ་བ་རེད་བ། 2分钟ལབ་ཟེར་ན་སྐར་མ་2། ད་我的表快了2分钟ལབ་ཟེར་ན་ངེད་ཀྱི་ཆུ་ཚོད་དེ་སྐར་མ་2་མགྱོགས་རུ་འགྲོ་ཤག་ལོ། འགོ་ཚུགས་སེ། ཨོ་ཁེ། ད་དེ་གོ་ལ་130་དེ་ག་རེ་ལབ་ཟེར་ན། 你的表几点了？你的表ལབ་ཟེར་ན་ཁྱེད་རང་གི་ཆུ་ཚོད་ལ་གོ་དགོས། ལག་པ་ལྟ་ཆུ་ཚོད་རེད་བ། 几点了ལབ་ཟེར་ན་ཆུ་ཚོད་ག་ཚོད་རེད་འདུག་ལོ། ད་你的表几点了ལབ་ཟེར་ན་ཁྱེད་རང་གི་ལག་པ་ལྟ་ཆུ་ཚོད་དེ་ཆུ་ཚོད་ག་ཚོད་རེད་ཤག་ད་ང་ཚོ་རྡོག་རྡོག་བཤད་པ་ཡིན་ན་ཆུ་ཚོད་ག་ཚོད་རེད་ཤག་ལོ། ཨོ་ཁེ། ད་དེ་གོ་ལ་131་དེ། 我们必须准时到那儿。我们必须准时到那儿。我们ལབ་ཟེར་ན་ང་ཚོ་རེད་བ། 必须ལབ་ཟེར་ན་ངེས་པར་དུ་ལོ། must ལབ་ཀྱི་ཅི་ར་ཨིན་ཇི་ཐོག་ནས་དེ་བེད་སྤྱོད་གཏོང་དགོས། 必须。准时ལབ་ཟེར་ན་དུས་ཚོད་ཏག་ཏག on the time ལབ་ཡོད་ང་ཚོ། 到ལབ་ཟེར་ན་སླེབས་པ་ལ་གོ་དགོས། 那里ལབ་ཟེར་ན་ཕ་གི་ལ་ལ་གོ། ད་ག་ལོ་རེད། 我们必须准时到那儿ལབ་ཟེར་ན་ང་ཚོ་ངེས་པར་དུ་ཕ་གི་ལ་དུས་ཚོད་ཏག་ཏག་ལ་འབྱོར་དགོས་རེད་ལོ། ཨོ་ཁེ། 好། ད་དེ་གོ་ལ་132་དེ་ག་ལབ་ཟེར་ན། 只剩2分钟了。只剩2分钟了。只ལབ་ཟེར་ན་only ལབ་ཀྱི་དེ་རེད། ང་ཚོ་གཅིག་པུ་ཁོ་ན་ལབ་ཡོད་ར། 剩ལབ་ཟེར་ན་ལྷག་པ། ད་ང་ཚོ་ལྷག་མ་ལྷག་ཡོད་ཡ། left ལབ་ཡོད་ཡ། ལྷག་པ། 2分钟了ལབ་ཟེར་ན་སྐར་མ་2། ད་ག་ལོ་རེད། 只剩2分钟了ལབ་ཟེར་ན་སྐར་མ་2་མ་ཞིག་ལྷག་མི་འདུག་ལོ། ཨོ་ཁེ། ད་133་དེ་ག་ལབ་ཟེར་ན། 你能提前完成工作吗？你能提前完成工作吗？你能ལབ་ཟེར་ན་you can ལོ་ར། ད་ང་ཚོ་ཨིན་ཇི་ཐོག་ཞུ་བའི་can you ལབ་ཀྱི་ཆགས་འགྲོ་གི་རེད་བ། 提前ལབ་ཟེར་ན་སྔོན་ལ་ལོ། 完成ལབ་ཟེར་ན་ད་ང་ཚོ་ཚར་བ་རེད་བ། ཚར་ཚར་བ། ལས་ཀ་བྱས་ཚར་བ་ལ་གོ། 工作ལབ་ཟེར་ན་ལས་ཀ་རེད་བ། 吗ལབ་ཟེར་ན་དྲི་བ་རེད། ད་ག་ལོ་རེད། 你能提前完成工作吗ལབ་ཟེར་ན་ཁྱེད་རང་སྔོན་ལ་ལས་ཀ་བྱས་ཚར་གི་རེད་པས་ལབ། ཨོ་ཁེ། ད་ང་ཚོ་དེ་རིང་གི་སློབ་ཚན་དེ་ད་ག་རང་ཡིན། དེ་རྗེས་ནས་མར་ངེད་ཀྱི་ཡང་བསྐྱར་དེ་134་ནས་མར་འགྲོ་གི། དེ་རིང་ང་ཚོ་133་མ་ཞིག་བཞག་འགྲོ་གི་ཡིན། ལགས་སོ། ཨ་ནི་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་གོ།